ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་12་ཟླ་ཚེས་19་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན་བསམ། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་18་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ད་ཅིག་ད་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་17་དང་18་སོ་ནང་ལ་ཨ་ནི་ཡུཀ་རེན་གྱི་ད་ཅིག་ད་དམག་མི་ངོས་ནས་ཨ་ནི་ཡུཀ་རེན་ཤར་གྱི་དེར་ད་ཅིག་ད་ཡུཀ་རེན་ས་ཁུལ་ལེ་མན་ཕྱོགས་སུ་ལ་ཁ་ལ་ད་ཅིག་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་པའི་དེ་རིང་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ནས་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་འདི་ད་ལྟ་ཕར་རྒོལ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ག་ཟེར་དེ་ད་ར་ཤི་ཡའི་དམག་མི་2000་ཟེར་རྒྱུ་དེ་རིང་གང་ལྟར་བས་ད་དམག་སྒར་ཅིག་ཨ་ནི་ཡོངས་སུ་ག་ལ་ད་ཅིག་རྩ་མེད་བཟོས་ཡོད་དེ་རིང་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ན་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཁ་ལ་ད་ཅིག་ཕ་གི་ཕྱོགས་སོགས་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་པ། ཡང་མིན་ན་ཨ་ནི་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་དམག་མི་ལ་ཕར་ད་ཅིག་ཁ་ལོ་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་གི་ཡོད་དེ་རིང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་ཡིན་ན་གང་ལྟར་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཁ་ལོ་ད་ཅིག་ཡུཀ་རེན་གྱི་ས་ཁུལ་ལེ་མན་གྱི་དེར་ད་ཅིག་དམག་སའི་གནས་སྟངས་དང་འབྲེལ་བའི་ཐོག་ནས་དེ་རིང་གང་ལྟར་བས། གསལ་བསྒྲགས་ཅིག་བྱེད་ཀྱི་ཡོད་པ་རེད། དེ་རིང་ད་ལྟ་ཚེས་19་ཉིན་ཚོ་ལ་ཨ་ནི་ཡང་ག་ཚད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ལེ་མན་དེར་ད་ཅིག་དམག་སའི་གནས་སྟངས་དང་འབྲེལ་བའི་ཐོག་ནས་ཡང་ཏིས་ཀ་སྐད་ཆ་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་བཤད་འདུག་དེར་སོང་ཙང་ད་ངའི་གནས་ཚུལ་སུ་བདེན་པ་ཡིན་ན་ཡང་མིན་ངའི་གནས་ཚུལ་གང་ལྟར་ཕིང་ན་ད་ཅིག་འགྱུར་བ་ག་རེ་ག་རེ་ཡོང་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དུ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ཨ་ནི་ཡུཀ་རེན་དེ་ད་ཅིག་དམག་སྡེ་གསུམ་པ་གི་ངོས་ནས་ཨ་ནི་ཏིས་ཀལ་གསལ་བསྒྲགས་ཏིས་ཐབས་སྐྱོ་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ཁ་སང་རང་ཡིན་ས་ད་ཁ་སང་ད་ཚེས་18་ནང་ལ་ཨ་ནི་དམག་སའི་ནང་ཁ་ལ་ད་ཅིག་ད་ཡུཀ་རེན་དེ་ད་ཅིག་ད་ལྟ་MI-24ལ་དེ་འདྲ་གི་ད་ཅིག་ཐད་འཕུར་གནམ་གྲུ་བཏང་མཁན་གྱི་དམག་མི་ཅིག་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཅིག་མཚོན་ཆ་ཚོ་གང་ལ་ད་ཅིག་བཏང་མཁན་ཡང་ཚོ་གང་ལ་གང་འགན་འཁུར་མཁན་གྱི་ཨ་ནི་དམག་མི་ལའོ་ཡང་གང་དེ་འདྲ་གང་ལྟར་དམག་དཔོན་སོགས་གཉིས་ཀྱི་ཁ་ལ་ད་དམག་དཔོན་དང་ཡིན་ས་ཕལ་ཆེར་དེ་འདྲ་གང་ལྟར་དམག་མི་གཉིས་ད་ཅིག་ཁ་ལ་ཟེར་དེ་དམག་སའི་ནང་ལ་ཨ་ནི་རྐྱེན་འདས་དུ་ཤོར་བའི་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་འདི་དེ་ད་ཁོ་ཚོ་བས་ད་ཅིག་ཁ་ལ་ད་ཅིག་རྐྱེན་འདས་ཤོར་སྟངས་ད་འདི་གང་ལྟར། གང་ལྟར་ཕ་གི་ན་གང་ལྟར་ཁོ་ཚོ་ཅིག་ར་ཤི་ཡའི་དམག་མི་ལ་གང་ལྟར་ཅིག་འཛིང་ག་འགྲོ་བའི་སྐབས་སུ་ད་གང་ལྟར་བས་དམག་རྒྱག་པའི་སྐབས་སུ་ད་གང་ལྟར་སྲོག་ཤོར་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ནས་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་འདྲ་བོ་ཅིག་གང་ལྟར་དམག་སའི་ནང་གྲོངས་ཡས་ད་ནི་བས་དེ་ཡང་ཡུཀ་རེན་གྱི་དམག་མི་ལ་ཆ་མཚོན་པ་ན་ཞེ་པོ་ཅིག་གྱོང་ཞེ་པོ་ཅིག་གང་ལྟར་ཕམ་ཁ་ཡིན་པའི་དེ་རེད། གང་ལྟར་བས། གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ད་དེ་ག་རེ་ཟེར་ན། ད་དེ་གི་དམག་མི་གཉིས་དེ་སྤྱིར་བཏང་གི་དེར་དམག་མི་དེར་གལ་རེད་མི་འདུག་བ། དང་པོ་དེ་ལ་གཅིག་དེ་ཐད་འཕུར་གནམ་གྲུ་བཏང་མཁན་རེད་འདུག་བ། ཨ་ནི་ཁོ་གང་ལྟར་ཏིས་ཁོ་ལ་སྦྱོང་བརྡར་ལོགས་ཀ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཞྭ་མ་དེ་ཡང་མཚོན་ཆ་ཚོ་བཏང་མཁན་སོགས་ཡང་ཏིས་གང་ལྟར་ལོགས་ཀ་འདྲ་བོ་ཅིག་གང་ལྟར་རེད་འདུག་ད་འོ་དེ་འདྲ་སོང་ཙང་དེ་འདྲ་ཡང་དམག་མི་གཉིས་ཅིག་ཨ་ནི་དམག་སའི་ནང་ལ་གྲོངས་ཡས་དེ་ཨ་ནི་ཡུཀ་རེན་ལ་གང་ལྟར་ཅིག་ཕམ་ཁ་བཟོ་འདྲ་ཡིན་པའི་དེ་རེད། གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་འདི་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་དམག་དཔོན་མཐོ་ཤོས་ཡང་མིན་ན་ད་ར་ཤི་ཡ་དེ་ད་དམག་སྤྱི་ཆེན་མོ་ཇེ་ནེ་རལ་གྷེ་རེ་སི་མོ་ལབ་མཁན་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་དེར་ད་ཅིག་དམག་སྡེ་གསར་བ་ཅིག་བཟོས་ཡིན་རེད་བ། འདི་གི་དམག་སྡེ་གསར་བ་དེ་ག་རེ་བྱས་ནས་བཟོས་ཡིན་ལབ་ན། ད་འདི་ད་ལྟ་སྔོན་མ་ད་ག་ཟེར་ཏེ་2024སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་དེར་ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་མཁན་དེར་མཚོན་ཆ་གསར་བ་ཅིག་བེད་གང་ལྟར་ཁོང་ཚོ་མར་ཕྱི་ལོགས་ལ་བསྟན་ཡིན་པ། དཔེར་ན་འདི་གི་མཚོན་ཆ་དེ་མིང་ལ་ཨོ་རི་ཤིག་ལབ་ཀྱི་ཡོད་བ། དེ་དཔེར་ན་དེ་གི་མཚོན་ཆ་དེ་དང་པོ་ཁོང་ཚོ་ག་པར་བེད་སྤྱོད་བྱས་ལབ་ན། ད་འདི་ད་ལྟ་ཡུཀ་རེན་ས་ཁུལ་དེ་ནི་པུ་རོ་ནང་ལ་ཁོང་ཚོ་དེ་བེད་སྤྱོད་བྱས་པ། འོ་ད་སོ་ད་འདི་ད་ལྟ་མཚོན་ཆ་འདི་སྒང་ལ་སྟངས་འཛིན་བྱེད་མཁན་ཡང་འདི་གང་ལྟར་མཚོན་ཆ་འདི་སྒང་ལ་བས་ད་ཅིག་གང་ལྟར་ལས་ཀ་བྱེད་མཁན་ནས་ཡང་འདི་གང་ལྟར་མཚོན་ཆ་དེ་བེད་སྤྱོད་བྱེད་མཁན་དེ་རིགས་གང་ལྟར་བས་དམག་སྡེ་གསར་བ་ཅིག་གང་ལྟར་ཁོང་ཚོ་བཟོས་ཡིན་ལབ་དེ་རིགས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁོང་ཚོ་ངོས་ནས་དམག་སྡེ་གསར་བ་ག་རེ་ཡིན་ན་མེད་ན་གང་ལྟར་དེ་གི་མཚོན་ཆ་དེ་གི་གང་ལྟར་ཅིག་སྟོབས་ཤུགས་དེ་ཁོང་ཚོ་ཅིག་ངོམ་གི་ཡོད་རེད་བ། ག་རེ་ཟེར་ན་ད་དེ་གི་མཚོན་ཆ་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་ན་དཔེ་དེ་ཞེ་པོ་ཅིག་དཔེ་དེ་དམིགས་བསལ་བ་ཞེ་པོ་ཅིག་དཔེ་དེ་ཁྱད་དུ་འཕགས་པ་ཞིག་ཡིན་ལབ་ཀྱི་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ཨོ་རི་ཤིག་ལབ་མཁན་དེ་ཨ་ནི་ད་གང་ལྟར་ད་ལྟ་བར་དུ་དེ་ཡ་རྒྱུ་གང་ལྟར་མཚོན་ཆ་བཀག་མཁན་མ་ལག་སུ་གང་ཞིག་དེ་བཀག་ཐུབ་མེད་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་གཏོར་རྫས་ཀྱི་ནུས་པ་ད་ལྟ་བས་དེ་རྡུལ་ཕྲན་མཚོན་ཆ་རུ་ཡིན་ལབ་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲའི་མཚོན་ཆ་ཡོད་པ་ནང་དེ་ད་དེ་ག་ལ་སྟངས་འཛིན་བྱས་ནས་གང་ལྟར་དམག་སྡེ་བཟོ་ཡི་སྐབས་སུ་ད་རྒྱ་དེ་རྒྱ་གང་ལྟར་ཁོ་ཚོས་ མཚོན་ཆ་དེ་ཁ་ལ་ཁུར་ནས་ཡང་ཅིག་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་ཅིག་སྡིགས་ར་སོགས་སྤྲད་ཀྱི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཡང་ཏིས་ད་གནས་ཚུལ་དམིགས་བསལ་བ་རོ་དེ་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ད་ལྟ་ཡུ་རོབ་ཀྱི་ནང་ལོགས་ད་ཅིག་ད་ལྟ་ཡུ་རོབ་དེར་ད་ཅིག་འགོ་ཁྲིད་ཚོ་ཚང་མ་ཅིག་འཛོམས་བྱས། ད་ད་ག་ཟེར་དེ་ད་ལྟ་མ་འོངས་པ་ད་ཅིག་ཡོང་བཞིན་པའི་2026་27་དེར་ད་ཅིག་ཡུཀ་རེན་གྱི་དཔལ་འབྱོར་ཡིན་ན་རེད་ཡམ་ག་ལ་ད་ཅིག་བདེ་སྲུང་ཚོ་སྒང་ལ་ཨ་ནི་ཡུ་རོབ་ངོས་ནས་རོགས་སྐྱོར་ག་འདྲ་བྱེད་དགོས་འདུག་ལབ་མཁན་སྒང་ལ་གང་ལྟར་ཁོང་ཚོ་ཕར་ཅིག་གྲོས་བསྡུར་བྱེད་ཆེད་དུ་ཁ་སང་ཡུ་རོབ་ནང་ལ་ཨ་ནི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་པ། ཨ་ནི་དམིགས་སུ་ད་དེ་ད་ལྟ་རྒྱབ་སྐྱོར་བྱས་སོང་ནང་ལ་ཨ་ནི་ཁོང་ཚོ་ཡི་ག་ལ་ད་ཡུ་རོབ་ཀྱི་ག་ལ་ད་ཅིག་འཆར་གཞི་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་དེ་ད་ལྟ་ཁོང་ཚོ་དེར་ད་ཅིག་གཞུང་བཞེས་བཏང་རྒྱུ་གི་ཨ་ནི་ར་ཤི་ཡའི་པེ་ཤ་ཚོ་ཕར་ཡུཀ་རེན་ལ་བཏང་ཡ་མ་དེ་བཏང་ཡ་ག་ལ་ཁོང་ཚོ་ཅིག་གྲོས་བསྡུར་བྱས་མེད་དེ་རེད། གང་ལྟར་ཕར་ད་གནས་ཚུལ་མང་པོ་ཐོན་སོང་། འོ་ད་དེ་གནས་ཚུལ་ཐོན་པ་ནང་དེ་ད་གང་ལྟར་ཁ་སང་ཁོང་ཚོ་ཕར་ཚོགས་འདུ་ཚོགས་པ་ནང་ད་ཚོགས་འདུ་ཚོགས་པ་ནང་དེ་གང་ལྟར་ཁོང་ཚོ་ངོས་ནས་ཐག་གཅོད་ཅིག་བྱེད་ཐུབ་འདུག་བ། ཐག་གཅོད་ག་རེ་བྱས་རེད། ད་དེ་གང་ལྟར་ད་ཅིག་ཡུཀ་རེན་དེ་ད་ཅིག་2026་27་གི་འགྲོ་སོང་དེ་ཅིག་དཀའ་ངལ་མ་འཕྲད་ཆེད་དུ་ཨ་ནི་ཡུ་རོབ་ངོས་ནས་ཨ་ནི་ཡུ་རོབ་ཀྱི་ཡུ་རོ་ལབ་དགོས་རེད། ཡུ་རོབ་ཀྱི་པེ་ཤ་ཐེར་འབུམ་90་ཅིག་ཕར་ཡུཀ་རེན་ལ་བཏང་རེད་འདུག་བ། ད་དཔེར་ན་ང་ཚོ་ཕར་ཨ་རི་གི་དེར་ད་ཅིག་ཌོ་ལར་ལ་ཕར་བཞག་ན་ཨ་ནི་ཨ་སྒོར་ཐེར་འབུམ་105་དེ་ཨ་ནི་ཡུཀ་རེན་ལ་བཏང་ཡ་ཁོང་ཚོ་གིས་ཐག་གཅོད་བྱས་ཚར་འདུག་བ། ད་ཁ་སང་2026་27་ནང་ལ་ཨ་ནི་དེ་འདྲའི་པེ་ཤ་ཞིག་མེད་པ་ན་ཨ་ནི་ཡུཀ་རེན་གཅིག་པུས་ད་ལག་ཁྱེར་རེད་མི་འདུག་བ། གང་ལྟར་ད་ལྟ་བར་དུ་ཨ་རིས་རྒྱབ་སྐྱོར་ཞེ་པོ་བྱས་རེད། དེ་ནས་ད་ཡིན་ན་ཨ་རི་གིས་ད་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཉུང་འགྲོ་འདུག་དེར་སོང་ཙང་ཨ་ནི་གང་ལྟར་ད་ཅིག་ཨ་རི་མེད་པ་ཨ་རི་བྱེད་མ་ཐུབ་ན་ད་ཡུ་རོབ་རང་འགྲོ་བ། ཨ་ནི་ཡུ་རོབ་བྱེད་མ་ཐུབ་ན་ད་ཡུཀ་རེན་སྒྲུང་རྫོགས་ཚར་བ། དེར་སོང་ཙང་ཨ་ནི་ཁོ་ཡུཀ་རེན་བྱེད་ཐུབ་མེད་ཙང་གང་ལྟར་ཁ་སང་ཡུ་རོབ་འགོ་ཁྲིད་མང་པོ་ཅིག་ད་ལབ་པ་ནང་དེ་ད་གང་ལྟར་ཁ་སང་ཚོགས་འདུ་དེ་ཚོགས་འདུ་ཙམ་མ་ཡིན་པ་ད་རྦད་དེ་ནམ་རྒྱུན་ལས་ཟེར་ཁོ་ཕར་ཚུར་བགྲོ་གླེང་དང་ཅིག་སྐད་ཆ་བཤད་ཙམ་མ་ཡིན་པ་ཐག་གཅོད་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་དེ་རེད། སྐད་ཆ་མང་པོ་བཤད་ད་དེ་བཤད་པ་ནང་ད་གི་ད་ཁ་སང་ཁོ་ཚོས་དེ་ཐག་གཅོད་བྱེད་ཐུབ་ཡོད་རེད་ད། ཨ་རི་གི་ཐེར་འབུམ་105་ལ་ད་ཞེད་སྣང་ཚ་པོ་བཏང་རེད་བ། འོ་དེར་སོང་ཙང་ཨ་ནི་དང་པོ་དེ་ལ་དེ་འདྲའི་གི་ད་གནས་ཚུལ་གལ་ཆེ་བ་ནི་དེ་འདྲའི་གང་ལྟར་ཕར་ད་གཏམ་བཟང་འདྲ་བོ་ཞིག་གང་ལྟར་ཅིག་སླེབས་བྱས། ད་ཡིན་ན་དེ་འདྲའི་གི་གཏམ་བཟང་སླེབས་ཡོད་པ་ཡིན་ནའི་ད་དེ་འདྲ་ཁ་སང་ཡུ་རོབ་ཀྱི་ཐོག་མའི་གི་འཆར་གཞི་ཞིག་ཡོད་རེད་བ། དེ་འདྲ་ར་ཤི་ཡའི་གཞུང་བཞེས་བཏང་རྒྱུ་པེ་ཤ་ཚོ་དེ་ད་ཁོང་ཚོ་གི་ཆ་རྐྱེན་དེ་ཁོང་ད་དེའི་ཁ་ལ་ད་འཆར་གཞི་དེ་ཁོང་ཚོ་གི་ལག་ལེན་བསྟར་ཐུབ་ཡོད་མ་རེད། ད་སྤྱིར་བཏང་ཁ་སང་དེ་ལག་ལེན་བསྟར་ཡས་སྒང་ལ་ཁོང་ཚོས་རྦད་དེ་ཤུགས་ཞེ་པོ་རྒྱག་གི་འདུག་བ། ད་སྤྱིར་བཏང་དེ་ལག་ལེན་བསྟར་ཡས་སྒང་ལ་ཡུ་རོབ་རྒྱལ་ཁབ་ག་ལ་གང་འཚམ་ངོ་རྒོལ་བྱེད་ཀྱི་ཡ་དེ་ཡིན་ན་གང་ལྟར་ད་ཅིག་རྒྱལ་ཁབ་མང་ཆེ་བ་དེ་རྦད་དེ་དེ་སྒང་ལ་ཞེ་པོ་ཤུགས་བརྒྱབ་སོང་། ད་ཤུགས་བརྒྱབ་པ་ནས་མཐའ་མ་དེ་དེ་ལག་ལེན་བསྟར་ཐུབ་ཡོད་མ་རེད་ཁོང་ཚོ་ཡིན། ད་དཔེར་ན་ལག་ལེན་བསྟར་ཐུབ་ཀྱི་མེད་པ་ད་དང་པོ་དེ་ལ་སྦེལ་ཇམ་ངོས་ནས་དེ་ལ་ཧང་སང་ངོ་རྒོལ་བྱེད་ཀྱི་འདུག་བ། ད་དེ་ངོ་རྒོལ་བྱས་དང་རྦད་དེ་སྦེལ་ཇམ་གྱི་ཡང་དེ་ད་ག་ཟེར་རྦད་དེ་རང་སྡེ་འཁྲབ་རྒྱུ་དེ་མ་ཡིན་པ། དེ་ཕལ་ཆེར་བཤད་དེ་ལ་སྦེལ་ཇམ་ལ་100%་དཀའ་ངལ་ཞེ་པོ་འཕྲད་བསྡད་འདུག་ག་ཟེར་ན། ར་ཤི་ཡའི་པེ་ཤ་གཞུང་འབྲེལ་བཏང་དུས་ནི་ཐེར་འབུམ་150་ཙམ་སྦེལ་ཇམ་གྱི་དངུལ་ཁང་ནང་ལ་འདུག་འོ་དེར་སོང་ཙང་དེ་ཚང་མ་བཏང་ཆོག་ན་ར་ཤི་ཡ་ཚུར་ཅིག་ཁས་ལེན་ཅིག་ལོས་སྐབས་སུ་དང་པོ་སྦེལ་ཇམ་ལོག་ཡོང་གི་རེད་བ། འོ་དེར་སོང་ཙང་ནི་དེ་གྱོང་ཚང་མ་ཡུ་རོབ་ཀྱི་མཉམ་དུ་འཁུར་ཐུབ་ཡོད་རེད། ད་སྤྱིར་བཏང་དེ་འཁུར་རོགས་ཟེར་དེ་རེད་སྐད་ཆ་བཤད་མཁན་དེ་འདྲ་གི་ད་ཅིག་ཡ་དེ་ན་ད་མཐའ་མ་དེ་ཕེ་ཏག་ཏག་དེ་ཁ་ལོ་ད་ཅིག་དཀའ་ངལ་འཕྲད་སྐབས་སུ་ད་ཁག་པོ་རེད། འོ་དེར་སོང་ཙང་ནི་སྦེལ་ཇམ་གྱི་དེ་ལ་བརྒྱུད་ནས་དེ་ག་ད་ཁས་ལེན་བྱེད་མི་འདུག་བ། ཨ་ནི་ད་ཁོ་ར་ཤི་ཡས་ཁས་ལེན་ཙམ་མ་ཡིན་པར་ཁྲིམས་ཁོ་རང་ཐོག་ནས་དེ་ལྕགས་སྲིན་པོ་ཞེ་པོ་ཆགས་འགྲོ་ཡི་འདུག་ད་འོ་དེ་ར་སོང་ཙང་ནི་དང་པོ་དེ་ལ་ད་སྦེལ་ཇམ་དེ་ལ་གང་ལྟར་ད་གང་ལྟར་ངོས་ལེན་ཡོད་མ་རེད། ཨ་ནི་དེ་མཉམ་དུ་སྦེལ་ཇམ་ཙམ་མ་ཡིན་པར་ད་ཕར་ཏིག་ད་ར་ཤི་ཡ་ལ་ཉེ་བོ་རྒྱུ་དེ་ར་རྒྱ་གི་ད་ལྟ་ཡུ་རོབ་རྒྱལ་ཁབ་གཉིས་ཟེར་གྱི་བ་ད་དེ་ཧང་ག་རི་དང་སོ་ལོ་ཝི་ཀ་ཨ་ནི་དེ་མཉམ་དུ་ད་ལྟ་ཅེག་རི་པབ་ལིག་ད་ཁོང་ཚོ་དེ་ལ་ཁྱོན་ནས་རྒྱབ་སྐྱོར་མི་འདུག་གང་ལྟར་དེ་འདྲའི་གང་ལྟར་འཆར་གཞི་བཏོན་ན་ཁོང་ཚོ་དེ་འཐེན་འགྲོ་ཡིན་ལབ་ད་དེ་ལ་རྒྱབ་སྐྱོར་གང་བྱེད་མེད། འོ་དེ་ར་སོང་ཙང་ད་གང་ལྟར་ཁ་སང་གི་ར་ཤི་ཡས་ག་རེ་ཟེར་ད་ད་ཅིག་པེ་ཤ་གཞུང་བཞེས་བཏང་ཡིན་འཆར་གཞི་དེ་གལ་ཅིག་བྱུང་མི་འདུག་ད་ཡིན་ན་བྱུང་མེད་པ་ཡིན་ན་ཡང་གང་ལྟར་ཡུ་རོབ་ཀྱི་ངོས་ནས་ཨ་ནི་དེ་གི་པེ་ཤ་གཞུང་བཞེས་བཏང་རྒྱུ་ད་རྦད་དེ་གཞུང་བཞེས་བཏང་གི་མེད་ལབ་མཁན་དེ་འདྲ་གི་མཐའ་མ་གི་ཐག་གཅོད་དེ་གལ་བྱས་མེད། ད་རུང་ཡང་གང་ལྟར་ཕར་གདམ་ག་སྒང་ལ་བཞག་ཡིན་ཟེར། ད་གང་ལྟར་མ་འོངས་པ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན་ལབ་ནས་དེ་རེད། གང་ལྟར་ཁོང་ཚོ་ཕར་ད་མཐའ་མའི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་དེ་གི་མཉམ་དུ་ད་ཡུ་རོབ་ཀྱི་ངོས་ནས་ད་ཕར་ཡུཀ་རེན་ལ་ཡུ་རོ་ཐེར་འབུམ་90་ཞིག་བཏང་། ད་ནི་དེ་བཏང་ང་དེ་ཡང་དེ་ད་ང་ཚོ་དེ་རིན་མེད་ཀྱི་ཐོག་ད་ཧྥི་རི་བཏང་ཡ་མ་རེད། ད་དེ་བུ་ལོན་གཡར་ཕར་རོ། ད་ཡིན་ན་བུ་ལོན་གཡར་ན་དེ་གི་བུ་ལོན་དེ་ཡིན་གཅིག་མིན་གཅིག་ད་ལྟ་ལམ་སང་སུ་ཡུ་རོབ་ལ་སྤྲད་དགོས་མཁན་མི་འདུག་བ། ད་རྡོག་རྡོག་བཤད་ན་ཡུ་རོབ་ཀྱི་བུ་ལོན་སྤྲད་དུས་ཚོད་དེ་ག་འདྲ་ག་འདྲ་རོ་ཟེར་ད་དེ། ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་ཚར་རེད། མཇུག་སྒྲིལ་ཚར་རྗེས་ནི་གལ་སྲིད་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ད་གང་ལྟར་ཕར་ཁ་ལོ་ད་ཅིག་དཔལ་འབྱོར་དང་གང་ཅི་ཐད་གྱོང་ཞེ་པོ་སྤྲད་རོ། དང་གཏོར་སྐྱོན་མང་པོ་བཏང་ནས་རྐང་སྤྲད་རོ། ད་སོང་ད་དེ་ཚོ་སྒང་ལ་ར་ཤི་ཡས་གྱོང་གུན་གུན་གསབ་བྱས་ཚར་རྗེས་ནི་གཞི་ནས་ཚུར་ད་བུ་ལོན་དེ་སྤྲད་ནས་འགྲིག་གི་ལབ། ད་སོང་ད་གང་ལྟར་དེ་བུ་ལོན་སྤྲད་སྒང་ལ་གང་ལྟར་ད་དཀའ་ངལ་ཞེ་དྲག་ཅིག་གང་ཡང་བཟོས་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་གནས་ཚུལ་ཁ་ཤས་ལྟ་བའི་སྐབས་སུ་ད་དེ་ང་ཚོ་ཨིན་ཇི་སྐད་བཏབ་ན་free interest loan་དང་free interest loan་ལབ་སྐབས་སུ། བུ་ལོན་ཁོ་རང་སྤྲད་མ་ཐུབ་བུ་ལོན་སྒང་ལ་སྐྱེད་ཀ་དེ་ལ་གལ་ཅིག་སྤྲད་གི་ས་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་ཁོ་ད་ཅིག་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་དེ་བྱས་བྱས་གང་ལྟར་ད་ཅིག་བཏང་། ཡུ་རོབ་ཁོ་རང་ནང་ལ་ད་ཅིག་འཐེན་གྱི་ཡོད་མ་རེད། ཨ་ནི་རྙོག་དྲ་ལྷུང་གི་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་སྤྱི་བཏང་ཁོ་ཡུ་རོབ་ལབ་མཁན་དེ་ཁོ་སྤྱི་མཐུན་རྒྱལ་ཁབ་ཅིག་རེད། དེ་ཡིན་ན་གང་ལྟར་ད་མཐའ་མ་དེ་རྒྱལ་ཁབ་སོ་སོ་གི་ཁེ་བཟང་སྒང་ལ་བབས་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ད་ཁོ་རྙོག་དྲ་མང་པོ་ཡོང་གི་ན་གང་ལྟར་ཁོ་ཚོ་གི་ད་ཅིག་མཐུན་སྒྲིལ་བྱེད་སྟངས་དེ་གང་ལྟར་ཁོ་ཚོས་བས་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་སྟངས་དེ་ག་ལ་གང་འཚམ་ཡག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་གང་ལྟར་ཁ་སང་ར་ཤི་ཡ་དེར་ད་ཅིག་གཞུང་བཞེས་བཏང་རྒྱུ་དཔེ་ཆ་དེ་ཅིག་ཁོང་ཚོ་བེད་སྤྱོད་བྱེད་ཐུབ་མེད་པ་ཡིན་ན་ཡང་ད་གང་ལྟར་ཡུ་རོབ་ཁོ་རང་གི་ད་ཅིག་བང་མཛོད་ནས་དེ་འདྲ་ད་ཅིག་ཐེར་འབུམ་90་བཏང་ཡ་ད་ག་རང་ཡིན། ད་ཅིག་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ལ་དེ་གི་བརྡ་ཞོ་བཏང་ཚར་རེད་བ། དེ་མཉམ་དུ་ཨ་རི་ལ་བརྡ་བཏང་རེད་བ། ད་དཔེར་ན་དང་པོ་དེ་ལ་ར་ཤི་ཡ་ལ་ཕར་ག་རེ་བཏང་བརྡ་བཏང་རེད་ཟེར་ན་ད་གང་ལྟར་ཁོང་ཚོ་གིས་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་རྩ་བ་ཉིད་ནས་དེ་འདྲའི་ག་ལ་ད་ཅིག་རྦད་དེ་མཚམས་བཞག་ཡ་སོར་དང་རྩ་བ་ཉིད་ནས་ཉུང་རུ་བཏང་དེར་རྒྱུན་ནས་ཡོད་མ་རེད། དེ་ལས་རྦད་དེ་མུ་མཐུད་རྒྱབ་སྐྱོར་བྱེད་ཡིན་ཟེར། ད་རྡོག་རྡོག་གང་ལྟར་ཁྱེད་ཚོ་ར་ཤི་ཡ་ཚོ་ཡུ་རོབ་ལ་སྡིགས་ར་དང་ཉེན་བརྡ་དཀའ་ངལ་ག་རེ་མོ་ག་རེ་སྤྲད་ཡོད་ན་གང་ལྟར་ང་ཚོ་ཡུ་རོབ་ཀྱི་ལངས་ཕྱོགས་ཡིན་ན་ང་ཚོ་ཡུ་རོབ་ཀྱི་གང་ལྟར་ད་ཅིག་རྒྱབ་སྐྱོར་དེ་མུ་མཐུད་བྱེད་ཀྱི་ཡིན་ཟེར་དེ་གང་ལྟར་ད་དེ་གསལ་བོ་གསལ་རྐྱང་དེ་ར་ཤི་ཡ་ལ་བཏང་རེད་བ། ཨ་ནི་དམིགས་སུ་ད་དེ་གི་པད་ཤག་དེ་2026་དང་27་བེད་སྤྱོད་བྱེད་ལ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་དམག་དེ་2026་27་འགྲོ་གི་ཡིན་ན་གང་ལྟར་ཡུ་རོབ་རྒྱབ་སྐྱོར་བྱེད་རྣམ་འགྱུར་བསྟན་ཚར་རེད་བ། ཨ་ནི་དེ་གི་མཉམ་དུ་ཡུཀ་རེན་ལ་ཕར་ད་དེ་ག་རེ་བཏང་ཟེར་ན་ད་དེ་གང་ལྟར་ང་ཚོ་ཡུ་རོབ་དེ་རྦད་དེ་ཁ་ནས་བཤད་པ་ཙམ་མ་ཡིན་པ་ད་གང་ལྟར་ངའི་གནས་ཚུལ་གི་ད་ཁྱེད་ཚོ་ཡུཀ་རེན་མཉམ་དུ་ག་དུས་ཡིན་ན་ཡོད་ད་ཟེར། ད་གང་ལྟར་ཐག་རིང་པོ་ག་དུས་འགྲོ་ན་ང་ཚོ་དེ་མཉམ་དུ་ཡོད་ད་ལབ་འདི་ད་དེ་གསལ་བོ་གསལ་རྐྱང་བཏང་རེད་བ། ཨ་ནི་དེ་གི་མཉམ་དུ་ཨ་རི་ལ་ད་ག་རེ་བཏང་མིན་དེ་ད་ངས་ཞེ་དྲག་ལབ་དགོས་མ་རེད། ད་གསལ་བོ་གསལ་རྐྱང་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཡུ་རོབ་ངོས་ནས་ད་ག་ལ་གང་འཚམ་ད་ཅིག་ཐག་གཅོད་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་དཔེར་ན་ཁ་སང་ཁོ་ཚོ་དེ་འདྲའི་ད་ཅིག་དེ་འདྲ་ར་ཤི་ཡའི་པད་ཤག་བེད་སྤྱོད་མི་བྱེད་དང་དེ་གི་མཉམ་དུ་གང་ལྟར་ཡུ་རོབ་ཁོ་རང་པད་ཤག་བཏང་སྒང་ལ་ནི་སྦེལ་ཇམ་གི་སྲིད་བློན་ངོས་ནས་དེ་ར་ཞོ་བཏང་གི་འདུག་ད་གང་ལྟར་དེ་ཡག་པོ་ཞེ་པོ་རེད། ད་ང་ཚོ་ཡུ་རོབ་ད་རུང་ཡང་རྦད་དེ་མཐུན་སྒྲིལ་ལས་ཀ་བྱེད་ཐུབ་ཡོད་བ། ཨ་ནི་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཀྱི་ཡོད་ལབ་དེ་འདྲའི་གང་ལྟར་ཁོ་རང་རྦད་དེ་ར་འདྲ་བོ་ཅིག་བཏང་ཤག་ཨ་ནི་ད་དེ་གི་མཉམ་དུ་དེ་འདྲ་ཁ་སང་ག་ཟེར་དེ་ད་ལྟ་ཡུ་རོབ་དེར་ད་ཅིག་པད་ཤག་དེ་འདྲ་ད་ཕར་ཡུཀ་རེན་ལ་བཏང་ཡང་གང་ལྟར་ར་ཤི་ཡ་དེར་པད་ཤག་བེད་སྤྱོད་མི་བྱེད་ཚུལ་སྒང་ལ་ཨ་ནི་ར་ཤི་ཡ་དེ་ད་ཡང་དངུལ་ཁང་ལ་ཡང་དེ་འདྲ་གང་ལྟར་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་ད་དེ་གི་ཡང་ཐག་གཅོད་དེ་ཡག་པོ་རེད་ཟེར། ད་དེ་ང་ཚོ་ཨིན་ཇི་སྐད་ནང་ཁོ་དེ་ཐག་གཅོད་དེ་ལ་ཁོང་ཚོ་གི་རྒྱབ་སྐྱོར་སོགས་ཡོད་པའི་དེ་འདྲ་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་དེ་རིང་ར་ད་ལྟ་ཚེས་19་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་ལ་ད་ཅིག་དེ་འདྲའི་གསར་འགོད་གསལ་བསྒྲགས་དེ་འདྲ་གང་ལྟར་བས་ད་ཅིག་ཚོགས་འདུ་གལ་ཆེ་བོ་ར་ཞིག་ཚོགས་འདུག་ཨ་ནི་ད་དེ་གི་གསར་འགོད་གསལ་བསྒྲགས་ད་གང་ལྟར་པུ་ཏིན་ངོས་ནས་ལོ་ལྟར་འདྲ་བོ་ཞིག་བྱེད་བསྡད་འདུག་གང་ལྟར་ལོ་མཇུག་མ་ཚོགས་སྐབས་སུ་ཨ་ནི་ཁོས་དེ་བྱེད་རོགས། ད་དེ་ག་རེ་ཟེར་ན་གང་ལྟར་ད་ལྟ་པུ་ཏིན་ཁོ་རང་ད་ཅིག་སྲིད་འཛིན་གཙང་མ་ཡིན་པ་ཁོ་རང་གི་ལས་ཀ་ཡག་པོ་བྱེད་ཡོད་དེ་འདྲའི་གང་ལྟར་བས་ད་རྣམ་པ་བསྟན་ཆེད་དུ་གསར་འགོད་གསལ་བསྒྲགས་བྱེད་ཡོད་འདུག་དཔེར་ན་གསར་འགོད་གསལ་ནང་ལ་གསར་འགོད་པའི་དྲི་བ་ཙམ་མ་ཡིན་པ་ནི་ད་ལྟ་ར་ཤི་ཡའི་མི་མང་ཁ་ཤས་གང་ལྟར་དྲི་བ་འདྲ་བོ་ཅིག་དྲིས་འདུག་དེར་སོང་ད་དེ་འདྲའི་གི་གསར་འགོད་གསལ་བསྒྲགས་དེ་ད་དེ་རིང་ད་ལྟ་ཚེས་ཕལ་ཆེར་10་ཕལ་ཆེར་མ་ད་གང་དེ་རིང་ད་ལྟ་ཚེས་19་ཉིན་དུ་གང་ལྟར་ཅིག་བྱས་ད་འདི་ད་ལྟ་དེ་ལྟ་དྲི་བ་དྲིས་ལན་བྱས་སོང་ནང་ལ་ཨ་ནི་ཡང་ད་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཡང་དྲི་བ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་དེར་སོང་ད་ཡང་དེ་ཚོ་སྐོར་ལ་ང་ཚོ་ཐུང་ཐུང་ཅིག་གོ་སོང་། ད་འདི་ཡང་དང་པོ་དེ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་དྲི་བ་ཅིག་ག་རེ་སླེབས་ཟེར་ན། ད་དེ་ད་ལྟ་ཚེ་ལ་ཨ་རི་དང་གང་ལྟར་ད་ཅིག་ཕྱོགས་མང་པོ་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་མགྱོགས་པོ་ཞེ་པོ་ཞིག་སེལ་ཐབས་ཤེས་མང་པོ་ཞེ་པོ་བྱེད་རོགས། ད་དེ་བྱས་པ་ནང་ལྟར་གྱི་ཨ་ནི་པུ་ཏིན་ཕྱོགས་ནས་དེ་འདྲ་བོ་ཅིག་བྱེད་ཀྱི་ཡོད་དམ་མེད། ཡང་མ་གང་ལྟར་པུ་ཏིན་ཕྱོགས་ནས་ད་དེ་འདྲའི་དཀའ་ངལ་སེལ་སོང་ལ་ལྟ་སྟངས་ག་རེ་ཡོད་ལབ་དེ་འདྲའི་གང་ལྟར་དྲི་བ་ཅིག་གང་ལྟར་ཅིག་དྲིས། ད་དེ་དྲི་བ་དྲིས་སོང་ལ་ཨ་ནི་པུ་ཏིན་ལན་ག་རེ་ཟེར་ན། ད་རེས་གང་ལྟར་ད་ལྟ་ཚེ་ལ་ཨ་རི་གི་ཐབས་ཤེས་བྱས་པ་ནང་ལྟར་གྱི་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ཐབས་ཤེས་ད་རང་བྱེད་ཀྱི་ཡོད་ཟེར། ད་གང་ལྟར་དཀའ་ངལ་དེ་ག་དུས་ཡིན་ན་ཞི་བའི་ཐོག་ནས་སེལ་ཨ་ནི་གྲོས་བསྡུར་ལམ་ནས་སེལ་ཐབས་ཤེས་བྱེད་ཀྱི་ཡོད་ཟེར། ད་ཡིན་ན་དེ་བྱས་པ་ནང་ལྟར་ཡི་ད་གང་ལྟར་ཡུཀ་རེན་དང་ཁོང་ཚོ་ངོས་ནས་རྒྱབ་སྐྱོར་མ་བྱས་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་དེ་ལ་བསམ་ཤེས་ཅིག་གལ་ཆེ་ཐུབ་ཀྱི་མ་རེད། ང་ཚོ་ར་ཤི་ཡའི་ངོས་ནས་ད་གུ་ཡངས་ཀྱི་དེ་འདྲ་ཅིག་བསམ་བློ་སོར་བཏང་བྱས་ཨ་ནི་ཕྱི་ཕྱོགས་དེར་གལ་རྒྱག་ཐུབ་ཀྱི་མ་རེད། ད་དེ་ཡང་གང་ལྟར་ད་ལྟ་བར་དུ་ཨ་ནི་རྦད་དེ་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་སེལ་ཆེད་དུ་ཨིན་ཇི་སྐད་དུ་མ་སོང་ན་ཀོམ་པོར་མའི་ཟེར་ཡ་མ་ན་གུ་ཡངས་བསམ་བློ་མང་པོ་བཏང་ཡིན། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་པུ་ཏིན་ཁོ་རང་དང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཐུག་ཡི་སྐབས་སུ་དེ་སྐབས་སུ་སྲིད་འཛིན་ཁྲོམ་ངོས་ནས་པུ་ཏིན་ལ་དེ་འདྲ་གི་རེ་བ་དེ་རེ་ཞུས་སོང་། རེ་བ་ག་རེ་བྱས་སོང་། ད་དེ་དཀའ་ངལ་སེལ་སྒང་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ཅིག་གུ་ཡངས་ཏོག་ཙམ་བྱེད་དགོས་ཡ་མ་ར་ཤི་ཡའི་ངོས་ནས་གློད་གཏོང་ཁ་ཤས་བྱེད་ཀྱི་ཡོད་དེ་འདྲའི་རེ་བ་དེ་ཞུས་སོང་། དེ་རེ་བ་ཞུས་པ་ནང་ལྟར་གྱི་ངས་གློད་གཏོང་བྱས་ཡོད། ད་ཡིན་ན་ད་དེའི་སྐབས་སུ་གློད་གཏོང་མ་ད་ད་ལྟ་གློད་གཏོང་རྩ་བ་ནས་བྱེད་ཐུབ་ཀྱི་མ་རེད་ཟེར་སྐད་ཆ་བཤད་ཡོད་འདུག་ད་ད་ལྟ་ག་རེ་གློད་གཏོང་བྱེད་ཐུབ་མ་རེད་ཟེར་ན། ད་དང་པོ་དེ་ལ་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་གྲོང་པ་ཚང་མ་ར་ཤི་ཡ་ལ་མ་སྤྲད་རང་སྤྲད། ཡང་མ་ནས་གང་ལྟར་ཕ་གི་ནང་ལ་སྐྱོད་ཀྱི་ཡུཀ་རེན་དམག་མི་ཚང་མ་ཕྱིར་འཐེན་བྱེད་མཁན་དེ་ཆ་རྐྱེན་ཡིན་ན་མེད་ན། འདི་གི་མཉམ་དུ་ཡུཀ་རེན་ནེ་ཊོ་ལ་རྩ་བ་ཉིད་འཛུལ་ཆོག་གི་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཡུཀ་རེན་ནང་ལ་ནེ་ཊོ་གི་དང་ཡུ་རོབ་དམག་མི་ཡོང་མ་ཆོག་ཚུལ་ད་ཆ་རྐྱེན་རེད། ད་དེ་ཚོ་གང་ལ་རྩ་བ་ཉིད་ནས་གང་ལྟར་ ལེགས་མཐོང་བྱས་མེད་པ་དེ་ཚོ་གང་ལྟར་རྩ་བ་ཉིད་གང་ལྟར་གུ་ཡངས་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་ཕེབས། སྐད་ཆ་ཅིག་བཤད་ཐུབ། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ངས་ད་དེང་སང་གི་མང་པོ་ལབ་ཡིན་པ་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་དེ་གང་ལྟར་ཁག་པོ་འདྲ་བོ་ཅིག་རེད། ད་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ལས་སླ་བོ་ལས་དགོས་ཀྱི་རེད་རེད་མི་འདུག་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ད་རུང་དམག་དེ་ཞེ་པོ་རྒྱག་ག་གྲ་སྒྲིག་བྱེད་བསྡད་འདུག་འོ་དེ་འདྲ་སོང་ཙང་གང་ལྟར་དེ་ཁག་པོ་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ཡང་ད་པུ་ཏིན་ལ་ཡང་ད་དྲི་བ་ཅིག་ག་རེ་རེད་ཟེར་ན། ད་དེ་ད་ཁ་སང་ཚེས་18་ཉིན་ཚོ་ལ་ཨ་ནི་ཡུ་རོབ་ཀྱི་ངོས་ནས་ད་ཅིག་ཁོང་ཚོ་གི་གཞུང་བཞེས་བཏང་རྒྱུ་དེ་ད་ཅིག་ར་ཤི་ཡའི་དཔེ་ཆ་ཚོ་ཨ་ནི་ཕར་ཡུཀ་རེན་ལ་བཏང་ཡིན་ག་ལ་དེ་འདྲ་ཅིག་འཆར་གཞི་ཞིག་འདུག་ད་དེ་འཆར་གཞི་བཏིང་ཡས་སྒང་ལ་ཨ་ནི་པུ་ཏིན་ལ་དྲི་བ་སླེབས་དགོས་སོ། ད་དེ་སྒང་ལ་པུ་ཏིན་ལན་ཁ་ཅིག་ད་དེ་གལ་སྲིད་ད་སྤྱིར་བཏང་ཁ་སང་ཁོང་ཚོས་ཐག་གཅོད་ད་གལ་བྱས་ཡས་མ་རེད། ཡིན་ན་ཐག་གཅོད་བྱས་མེད་པ་ནས་ད་གལ་སྲིད་ཁ་སང་དེ་འདྲ་གི་ཐག་གཅོད་བྱས་པ་ན་དེ་རྦད་དེ་ཇག་པའི་ལས་ཀ་རེད། ཇག་པ་རེད་བ། འདི་དེ་འདྲའི་ལས་ཀ་བྱེད་སྒང་ལ་རྐུ་མ་ལབ་མཁན་གྱི་ཚིག་དེ་བེད་སྤྱོད་བྱས་ཡོད་མ་རེད་ཟེར། ག་རེ་རྐུ་མ་ལབ་མཁན་དེ་ཁོ་རྐུ་མ་རྐུས་སྐབས་སུ་ཁོ་མི་མ་མཐོང་དང་མི་གིས་གང་ལྟར་ཧ་མ་གོ་ཐོག་ནས་རྐུ་མ་མ་གཏོགས། ད་མི་མཐོང་ཡ་ཐོག་ནས་རྐུ་མ་དེ་རྒྱག་གི་མ་རེད་བ། ད་ཡིན་ན་ཇག་པ་ལབ་མཁན་དེ་མི་གིས་མིག་མཐོང་གི་ཐོག་ནས་ད་རྐུ་འཕྲོག་འཕྲོག་གསུམ་བྱེད་པ་དེར་སོང་ཙང་ཨ་ནི་ཡུ་རོབ་སྤྱི་བཏང་དེ་རྦད་དེ་ཇག་པའི་ལས་ཀ་ཇག་པའི་ཇག་གཤིས་འདྲ་བོ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕེབས། འགྲེལ་བརྗོད་བྱས་ནས་དེ་འདྲའི་འགྲེལ་བརྗོད་བྱས་ཙང་མ་ནི་གལ་སྲིད་དེ་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི་དེ་ལ་ཡུ་རོབ་ར་ཤི་ཡའི་ངོས་ནས་ཕར་ཁ་ལོ་ད་ཅིག་རྦད་དེ་ཁས་ལེན་ཞེ་པོ་ཅིག་སློག་ཡ་མེད་དེ་འདྲའི་གང་ལྟར་བས་ཟེར་ན། དེ་ཙམ་མ་ཡིན་པ་ཡུ་རོབ་ཀྱི་ངོས་ནས་དེ་འདྲ་བྱས་པ་ན་ད་བྱས་པ་ན་ཨ་ནི་མ་འོངས་པ་ར་ཤི་ཡའི་ངོས་ནས་ད་ཅིག་ཡུ་རོབ་ལབ་མཁན་གྱི་སྤྱི་མཐུན་ཚོགས་པ་འདི་ལ་ཨ་ནི་ཡིད་ཆེས་ཅིག་གལ་ཆེ་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕེབས། གསལ་བསྒྲགས་འདྲ་བོ་ཅིག་དེ་འདྲའི་གང་ལྟར་ལན་འདྲ་བོ་ཅིག་བརྒྱབ་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་ད་ལྟ་པུ་ཏིན་ལ་དྲི་བ་ཅིག་ག་རེ་འདུག་ལབ་ན། ད་འདི་ད་ལྟ་ཁ་སང་དང་ཁ་གསལ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ད་ལྟ་དམག་སྲིད་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་འདི་ཁ་གསལ་དེ་ད་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་སྐྱོད་ཀྱི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཀུ་པན་ས་དེ་ཨ་ནི་ཚང་མ་ར་ཤི་ཡ་དམག་མི་ངོས་ནས་ཟ་ཚར་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་བྱས་རོགས། ད་ཡིན་ན་འདི་གསལ་བསྒྲགས་བྱས་ཚར་རེད་རྗེས་ནས་ཉི་མ་ཁ་ཤས་རྗེས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཕ་གི་ས་ཆ་ནང་སླེབས། ཨ་ནི་ས་ཆ་ནང་སླེབས་ཙམ་མ་ཡིན་པ་བས་ཛེ་ལན་སི་ཀི་བརྙན་ཐུང་ཁོ་རང་བཟོས་བྱས་ད་འདི་ཀུ་པན་སི་ར་ཤི་ཡའི་ས་ལ་ཉེ་དེ་པུ་ཏིན་ལ་ཡི་དེ་ཚང་མ་རྫུན་མ་རེད། ཨ་ནི་དེ་ཙམ་མ་མེད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ངོས་ནས་ཀུ་པན་ས་ག་ལ་གང་འཚམ་ཅིག་ད་ཚུར་ལེན་གྱི་ཡོད་དེ་རེད་གང་ལྟར་གསལ་བསྒྲགས་བྱས་པ་ལྟར་སོང་། ད་འདི་ད་ལྟ་གསལ་བསྒྲགས་བྱས་སྒང་ལ་ཨ་ནི་པུ་ཏིན་ཁྱེད་རང་ལ་ལྟ་སྟངས་ག་རེ་ཡོད་ལབ་དེ་རེད་གང་ལྟར་བས་དྲི་བ་ཞིག་གང་ལྟར་ཅིག་དྲིས་པ། ད་འདི་དྲི་བ་དྲིས་སྐབས་སུ་ཨ་ནི་པུ་ཏིན་ལན་ག་རེ་རྒྱག་ཟེར་ན་ད་འདི་རྦད་དེ་ཛེ་ལན་སི་ཀི་ལབ་མཁན་དེ་རྦད་དེ་ད་ང་ཚོ་ལྟད་མོ་འཁྲབ་མཁན་རེད། ད་རྡོག་རྡོག་བྱས་ན་ཁོ་ལ་རྦད་དེ་དེ་གནས་ཚུལ་རྫུན་མ་བཟོ་ཡ་དང་ལྟད་མོ་འཁྲབ་ཡ་གི་གང་ལྟར་ཅིག་འཇོན་ཐང་དེ་ཁོ་ལ་ཡོད་རེད་ཟེར། ཡོད་པ་ཙམ་མ་ཡིན་པ་དེ་ཁོ་ཧང་སང་ཡིན་པ་དེ་ད་རྦད་དེ་དམིགས་བསལ་བ་མཁས་དབང་དེ་རེད་ལབ་དེ་རེད་གང་ལྟར་ལན་ཅིག་བྱས་ཤག་ད་འདི་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་ཚོ་ཛེ་ལན་སི་ཀི་བརྙན་ཐུང་ཟེར་ཡོད་དོ། ད་ཅིག་ཁོ་ཟས་བཞག་རྒྱུ་ད་ག་སེ་ཁོ་འཁྲབ་བཞག་རྒྱུ་རེད་ལབ་དེ་རེད་གང་ལྟར་ཁོ་རང་པས་འགྲེལ་བརྗོད་འདྲ་བོ་ཅིག་བྱས་ནས་དེ་འདྲ་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་པུ་ཏིན་ངོས་ནས་ཕར་ཛེ་ལན་སི་ཀི་ལ་ཡང་དེ་དྲི་བ་འདྲ་བོ་ག་དྲིས་སོང་ལབ་ན་འདི་དྲིས་དོ། འདི་ག་སྲིད་ད་ཛེ་ལན་སི་ཀི་དང་ད་ཡུཀ་རེན་དམག་མི་བཤད་པ་ནང་ལྟར་གྱི་ས་ཁུལ་ཀུ་པན་ས་དེ་ད་གང་ལྟར་མང་ཆེ་བ་དེ་ཡུཀ་རེན་དམག་མི་འོག་ལ་ཡོད་པ་ན་ཨ་ནི་ག་རེ་བྱས་ནས་ཛེ་ལན་སི་ཀི་དེ་གི་ས་ཁུལ་ནང་སླེབས་ཡོད་མ་རེད། ད་འདི་ག་རེ་ཟེར་ན་ད་ལྟ་ཛེ་ལན་སི་ཀི་ངོས་ནས་ཕར་བརྙན་ཐུང་དུ་བཟོས་སྐབས་སུ་དེ་སྐབས་སུ་ཛེ་ལན་སི་ཀི་ཀུ་པན་ས་ནང་ལོགས་ལ་མི་འདུག་ཀུ་པན་ས་ནང་ལོགས་འཛུལ་སའི་སྒོ་འགྲམ་ཚོ་ལ་ད་གང་ལྟར་བསྡད་འདུག་དཔེར་ན་དེ་ཛེ་ལན་སི་ཀི་ས་ཆ་དེ་མིང་ལ་Entrance of ཀུ་པན་ས་ལབ། དེར་སོང་ཙང་ཨ་ནི་ཛེ་ལན་སི་ཀི་ག་རེ་བྱས་ནས་དེ་ནང་ལ་འཛུལ་ཡོད་མ་རེད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ནང་ལོགས་ལ་གང་ལྟར་ར་ཤི་ཡའི་དམག་མི་ཡོད་པའི་དེ་འདྲ་གང་ལྟར་ཕར་ད་ཅིག་གསལ་བཤད་འདྲ་བོ་ཅིག་གང་ལྟར་པུ་ཏིན་ངོས་ནས་གང་ལྟར་ཅིག་བྱས་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟའི་ཆ་ལ་རྦད་དེ་དམག་སའི་ནང་ལ་གང་ལྟར་ཕྱོགས་ཚང་མ་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད། ཨ་ནི་རྒྱལ་ཁ་ཐོབ་པ་ཙམ་མ་ཡིན་པ་རྦད་དེ་ས་ཆ་ཁ་ཤས་མིང་བསྟན་བྱས་ད་དེ་གི་ས་ཆ་ཚོ་རྦད་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ངོས་ནས་ད་རྦད་དེ་ཟ་ཚར་འགྲོ་ཡོད་ལ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། དཔེར་ན་ས་ཆ་གཅིག་ད་ལྟ་ངས་བརྙན་ཐུང་དང་པོ་བཟོས་སྐབས་སུ་ངས་ལབ་ཡིན་པ་ལེ་མན་ལབ་མཁན་དེ། འོ་ད་དེ་གི་ས་ཆ་ཚོ་རྦད་དེ་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ངོས་ནས་ཟ་འགྲོ་ཡོད་ལ་དེ་འདྲའི་ག་ད་ཁོ་རང་པས་ད་གསལ་བཤད་འདྲ་བོ་ཅིག་བྱས་འདུག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟའི་ཆ་ལ་ད་ཅིག་དངོས་གནས་ཚུལ་དམག་སའི་གནས་སྟངས་ག་རེ་མི་མཐུན་ད་དང་ཚོ་དེ་ཧ་གོ་ཁག་པོ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཁ་ས་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་ཅིག་གསལ་བསྒྲགས་ཅིག་ག་རེ་བྱས། ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་སྐབས་ལ་ད་ཅིག་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་སེལ་གྱི་གང་ལྟར་རེ་བ་ཡོད་པའི་དེ་རེད། གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས། ད་དེ་གི་གསལ་བསྒྲགས་དེ་ཡང་གང་ལྟར་ད་གསལ་བསྒྲགས་དེ་ད་གང་ལྟར་མ་བྱས་སྔོན་ལ་ད་གང་ལྟར་ཨ་རི་དང་ར་ཤི་ཡའི་སྐུ་ཚབ་ཅིག་ཐུག་གི་འདུག་ཨ་ནི་ཨ་རི་ར་ཤི་ཡའི་སྐུ་ཚབ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཚེས་19་ཉིན་ཚོ་ལ་ཨ་ནི་ཡང་ཡུཀ་རེན་སྐུ་ཚབ་ཅིག་འགོ་ནས་ཕར་ཨ་རི་ནང་འགྲོ་ཡི་འདུག་ད་གང་ལྟར་དཀའ་ངལ་མགྱོགས་པོ་སེལ་བྱས། འོ་ད་ད་གང་ལྟར་དེ་ག་ད་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་དེ་འདྲ་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཉིན་མོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ཁ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་དེ་ད་ཡུཀ་རེན་ནེ་ཊོ་ནང་ལ་འཛུལ་བའི་དེ་འདྲའི་གང་ལྟར་བའི་ཆ་རྐྱེན་དེ་ད་ནི་ལེགས་མཐོང་བྱེད་དགོས་ལ་དེ་འདྲའི་སྐད་ཆ་བཤད་རུ་བ། དེ་ནས་གང་ལྟར་ཁ་སང་དང་སྐད་ཆ་དེ་འདྲ་བཤད་ཀྱི་ཡོད་པ་ནས་ཡང་ ད་ལྟ་ཁ་སང་ཚེས་18་ཉིན་སོགས་ལ་ཨ་ནི་ཡང་ཛེ་ལན་སི་ཀི་སྐད་ཆ་ག་རེ་བཤད་འདུག་ལབ་ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་ས་དེ་ཡུཀ་རེན་གྱི་རྩ་ཁྲིམས་ནང་ལ་ཕལ་ཆེར་ཡུཀ་རེན་དེ་ནེ་ཊོ་ལ་འཛུལ་བའི་དེ་འདྲའི་གང་ལྟར་དོན་ཚན་འདྲ་བོ་ཅིག་ཡོད་ས་ད་ཚོ་ད་དེ་དོན་ཚན་དེ་ཡིན་གཅིག་གང་ཅིག་འགྱུར་བ་དེ་འདྲ་གས་བཏང་གི་ཡོད་མ་རེད། ད་གང་ལྟར་ནེ་ཊོ་ལ་འཛུལ་བའི་ཆ་རྐྱེན་དེ་མེད་པ་ཟེར་ན་ད་དེ་རྩ་ཁྲིམས་ལ་འགྱུར་བ་བཏང་གི་དེ་འདྲ་གས་ཡོད་མ་རེད། ད་དེ་འགྱུར་བ་བཏང་གི་དེ་ཡིན་གཅིག་བས་དེ་ར་ཤི་ཡའི་གནོན་ཤུགས་དང་ར་ཤི་ཡའི་དེ་རེད་ད་ཅིག་བཙིར་ཐག་ཞིག་བཏང་ནི་ཨ་ནི་འགྱུར་བ་དེར་བཏང་གི་གས་ཡོད་མ་རེད་ལབ་འདི་འདྲ་ཡང་ཁོ་རང་པས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ཙང་ཚང་མ་ཅིག་གཟིགས་རོགས་བྱེད་ན། དེ་བཞིན་ད་དེ་མཉམ་དུ་ངས་ད་ལྟ་ག་ཟེར་དེ་ད་ཐ་མ་ད་ལ་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ཅིག་རེ་བ་ཞིག་ག་རེ་ཞུ་ཡ་ལབ་ན་ད་འདི་ད་ལྟ་ག་ཟེར་དེ་ད་ངས་བརྙན་ཐུང་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ཕར་ཚུར་གང་མང་མང་གང་ལྟར་བརྒྱུད་སྐུར་ལི་གནང་རེད། ཡང་མ་གང་ལྟར་ཅིག་ཕར་ཚུར་ཅིག་བཀྲམ་རོགས་ཞིག་ད་འདི་ག་རེ་ཟེར་ན་ད་ངས་བརྙན་ཐུང་གཟིགས་མཁན་ཁ་ཤས་ངས་ང་འོག་ལ་ད་མཆན་དང་རེ་མཆན་ག་རེ་བྲིས་འདུག་ལབ་ན་བས་དེ་ཁྱེད་རང་གི་ཉི་མ་ཉི་མ་ལ་ཟེར་རྒྱུ་དགོས་ད་བརྙན་ཐུང་ཚོ་སྔོན་མ་ནང་ད་གི་ཅིག་སླེབས་ཐུབ་ཀྱི་མི་འདུག་ཟེར་བ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྡོག་རྡོག་གང་ལྟར་ཁ་ཤས་ལ་དེ་ལྟ་ཐུབ་ཡོད་ཟེར་མ་དེ་འདྲ་སོང་ཙང་ཨ་ནི། བརྒྱུད་སྐུར་ཅིག་བྱེད་རོགས་བྱ། ཨ་ནི་དེ་གལ་སྲིད་ད་སོ་སོ་ཡང་དབྱིན་ཇི་འདྲ་བོ་དང་ཨ་ནི་བོད་ཡིག་དེ་འདྲ་ད་ཤེས་ཀྱི་ཡིན་ན་ཨ་ནི་ད་ལྟ་ཡུ་ཊུབ་ཁོ་རང་ལ་ཐད་ཀར་ཡོང་ན་འགྲིག་གི་རེད། ཡུ་ཊུབ་ནང་ལ་ཐད་ཀར་ཡོང་ཨ་ནི་ཕ་གི་ནང་ལ་ད་དབྱིན་ཇི་ཐོག་ནས་བསྟན་འཛིན་དབང་ཕྱུག་བྲིས་ན་འགྲིག་གི་རེད། ཡང་མིན་ན་བོད་ཡིག་ཐོག་ནས་བསྟན་འཛིན་དབང་ཕྱུག་དེ་འདྲ་གི་མིང་ཅིག་བྲིས་ན་བརྒྱ་ཆ་100་ངའི་ཡུ་ཊུབ་ལམ་སང་སླེབས་ཡོད། ད་སླེབས་སྐབས་སུ་ཨ་ནི་ཁོ་ནང་ལོགས་ལྟ་བ་ན་ཨ་ནི་ཉི་མ་ཉི་མ་ལ་བརྙན་ཐུང་ག་ཚད་ག་ཚད་བླུགས་མིན་ཚང་མ་མཐོང་གི་རེད། ད་གང་ལྟར་ཆུ་ཚོད་ཆུ་ཚོད་ནང་ལ་ག་ཚད་ག་ཚད་སླེབས་ཡས་རེད། ཨ་ནི་ག་ཚད་ག་ཚད་བླུགས་ཡོད་མེད་ཚང་མ་ཅིག་མཐོང་གི་རེད། ད་སོང་ཚང་མ་ནི་དེ་འདྲ་བོ་ཅིག་བྱེད་ཐུབ་པའི་གང་ལྟར་ང་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ད་དེ་རིང་ངས་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།